ཡ། ཉན་པ་ལ་སོགས་པའི་ཚོགས་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་འཆི་མེད་ལུང་རྟོགས་ཚང་ཟེར་ཅིག་གི་དེ་ལ་ཡ། 2021་གི་ཨ་ནི་ང་ཚོ་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་པར་ཅིག་དེ་ནང་ལ་བཏང་ནས་འོ་དེ་ལ་ཡ། ཨ་ནི་ཅིག་དམར་རྟགས་འདྲ་ཆུང་ཆུང་འདྲ་ཅིག་ཤེར་འདྲ་ཅིག་དམར་རྟགས་ཆུང་ཆུང་འདྲ་ཅིག་བརྒྱབ་ནས་དེ་ནང་བཏང་འདུག་བ། བཏང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཅིག་གསུང་རོགས་བྱེད་ཟེར་ཞུ་ཡ་ཡིན་ད། ཉན་པ་ལ་སོགས་ནང་ལོགས་ལ་ཡ་ཨ་ནི་པར་དེ་བཏང་དགོས་ཡ་གི་རྒྱུ་མཚན་ག་རེ་ལ་ཐུག་པ་རེད། འགྲེལ་བཤད་བརྒྱབ་ན་ཡག་པོ་ཡོང་ས་རེད། གཉིས་པ་དེ་ལ་ཉན་པ་ལ་སོགས་ཀྱི་ཨ་ནི་ཏང་ཚོགས་གཙོ་དང་ཏང་ཙེ་པ་སུ་ཡིན་ནའི། ཨ་ནི་པར་དང་དེ་ཚོ་གང་བྱུང་མང་བྱུང་འགྲེལ་བཤད་ཅི་ཡང་མེད་པ་དེ་ནང་ལོགས་ལ་ཡ་ཨ་ནི་བཏང་དེ་བཏང་བཅུག་བཏང་མཁན་གྱིས་བཏང་བཞག་མཁན་གྱིས་བཞག་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན་རེད་བ། ད་ལྟའི་ཆ་ལ་ཡ། ཨ་ནི་ཉན་པ་ལ་སོགས་ནང་ལོགས་ལ་ཡ་དེ་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་པར་གཅིག་བཏང་ནས་འདིའི་འོག་ལ་ཡ། ཨ་ནི་ཅིག་དམར་རྟགས་འདྲ་གཅིག་བརྒྱབ་ནས་འདི་ནང་ལ་བཏང་བསྡད་ཡ་དེ། དངོས་གནས་ཁོ་རང་ཉན་པ་ལ་སོགས་ཀྱི་ལས་ཀ་ཅིག་ངས་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ཟེར་ཞུ་ཡ་ཡིན། ད་ཉན་པ་ལ་སོགས་ཀྱི་ལས་ཀ་འདི་ག་རེ་རེད་ཞུ་བ་ཡིན་ན། ཨ་ནི་ཉམས་པ་དེ་ཚོ་སླར་གསོ་བྱེད་ཆེད་དུ་རེད་བ། དང་པོ་ཁོ་རང་དེ་ལ་ཡ། ཨ་ནི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས། སྐབས་16་པའི་ཚོགས་ཐེངས་10་པའི་ཐོག་ལ་ཡ། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་དྭགས་པོ་བསོད་ནམས་ནོར་བུ་གཙོས་པའི་གི་ཨ་ནི་གཞན་གཉིས་ཚང་མ་འཕོ་འགྱུར་ཞིག་བཏང་པ་རེད། འདི་ཚང་མ་གི་ཧ་གོ་གི་ཡོད་རེད། གྲོས་ཆོད་བཞག་ཡོད་རེད། བགྲོ་གླེང་བྱས་ཡོད་རེད། གྲོས་ཆོད། འདོད་པ་དང་མ་འདོད་པ་ཚང་མ་བྱུང་ནས་མཐའ་མའི་མཐའ་སྡོམ་དེ་ལ་ཡ་སྤྱི་འཐུས་40་ནས་སྤྱི་འཐུས་31་གིས་ཨ་ནི་འཕོ་འགྱུར་བཏང་དགོས་འདུག་ཟེར་ནས་ཨ་ནི་གྲོས་ཆོད་ཡིག་ཆ་ཅིག་བཞག་པ་རེད། གྲོས་ཆོད་ཡིག་ཆ་དེ་བཞག་ཚར་བའི་རྗེས་ལ་ཡ་ཨ་ནི་ཟླ་བ་གཉིས་ལྷག་ཞིག་གི་རྗེས་ལ་ཡ་ད་ཡི་གེ་ཡ། བསྐྱར་དུ་ཡར་འཛུལ་ཡོང་རེད། རྐུ་མ་རྒྱབ་ལ་ཇག་པ་ལངས་ནས་ནི། ཁྲིམས་ཁང་འདི་བཙན་བཟུང་བྱས་པ་རེད། བྱས་ཙང་འདི་ང་ཚོར་འགྲིག་གི་མི་འདུག་སྤྱི་འཐུས་གྲོས་ཚོགས་ནས་མུ་མཐུད་ནས་འདི་ནི་ད་འདི་ག་ལ་ཡ་བགྲོ་གླེང་གནང་ནས་ཐག་གཅོད་བྱེད་དགོས་འདུག་མ་གཏོགས་ཅིག་རྐུ་མའི་འོག་ལ་ཡ་ནི། ཇག་པ་ལངས་ནས་ཡི་གེ་ཡར་འཛུལ་བསྡད་ཡ་དེ་ཡག་པོ་མི་འདུག་ཟེར་ནས་ནི་ཉན་པ་སླར་གསོ་དེ་ཆ་འཇོག་རེད་བ། ཉམས་པ་དེ་སླར་གསོ་བྱེད་ཡ་ཆེད་དུ་རེད་མ་གཏོགས་གཅིག་གིས་ཨ་ནི་གཅིག་འདི་ནང་ལ་ཡང་མི་གང་བྱུང་མང་བྱུང་གི་པར་བཏང་། ཨ་ནི་གཅིག་འགྲེལ་བཤད་འདྲ་མི་འདྲ་རེ་བརྒྱབ། རེད་བ། ཁ་ཤས་ཡང་འདི་ནང་ལོགས་ལ་ཡང་པར་རྐྱང་རྐྱང་བཏང་། དེ་ལ་འགྲེལ་བཤད་སྣ་གཅིག་མེད་པ་ཞིག་གིས་འདི་ནང་ལ་ཡང་བཏང་བསྡད་པ་ཡིན་ན། ཉམས་པ་སླར་གསོ་གི་མིང་དང་ལས་དོན་དང་རྩ་བ་ཉིད་ནས་མཐུན་གྱི་མི་འདུག་ཟེར་ཞུ་ཡ་ཡིན། ང་དང་ང་ལྟ་བུ་སྐད་ཆ་བཤད་མ་ཤེས་པ་འདི་འདྲའི་གལ་མ་རེད། སྐད་ཆ་བཤད་ཡ་མང་པོ་ཡོད་རེད། པར་བཏང་མ་ཐུབ་ཡ་མ་རེད། པར་བཏང་ཡ་མང་པོ་ཡོད་རེད། ཡིན་ནའི་ལས་ཅིག་ཉམས་པ་སླར་གསོ་གི་མིང་བྱང་འདི་ལ་ཡ་སོ་སོ་གི་ཡ་ནི་མཐོང་ཆེན་པོ་ཅིག་སྤྲད་ནས་ཉམས་པ་སླར་གསོ་འདི་ནང་ལོགས་ལ་ཡ་མ་བཅར་བསྡད་པ་ཡིན། རེད་བ། ངས་སྐད་ཆ་ཆུང་ཆུང་གཅིག་གིས་ཨ་ནི་ཉམས་པ་སླར་གསོ་ཟེར་ནས་མིང་དངོས་གནས་ཁོ་རང་གཟི་བརྗིད་ཆེན་པོ་འདི་འཕྲོ་བརླག་འགྲོ་ཡ་དང་ཅིག་མིང་ཆད་བཟོ་ཡ་དེ་འདྲ་ཆགས་ཀྱི་རེད་བསམ་ནས་སོ་སོ་གི་འདི་ནང་ལོགས་ལ་ཡ་སྐད་ཆ་བཤད་མེད། ད་ཡིན་ནའི་ལས་དེ་དྲ་གྲོགས་ཁ་ཤས་ཅིག་གིས་དེ་འདྲའི་ཅིག་གནང་འདྲ་མི་འདྲ་བཤད་བསྡད་པ་དེ་ཡ་དེ་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ཞུ་ཡ་ཡིན། ད་ལྟའི་ཆ་ལ་ཡ་དམིགས་བསལ་གྱི་ད་ལྟ་དེ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་པར་ཅིག་ངོ་དེབ་ཀྱི་པར་ཅིག་དེ་ནང་ལ་བཏང་ནས་ཨ་ནི་ངོ་དེབ་ཀྱི་དེ་འོག་དེ་བ་ལ་ཡ་ཅིག་རྟགས་འདྲ་ཅིག་བརྒྱབ། འདི་ལ་ཡ་གསལ་བཤད་ཡིག་ཐོག་ནས་མེད་པ་བྱས་ངག་ཐོག་ནས་མེད་པ་བྱས་འདི་འདྲའི་ནང་ལོགས་ལ་ཡ་ཨ་ནི་ཅིག་མར་གཡུག་བཞག་དུས་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མི་འདུག་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་ཚོགས་གཙོ་དང་སྟངས་འཛིན་པ་སུ་ཡིན་ནའི་ལས། འདི་ཚོ་འགྲེལ་བཤད་མེད། ད་ག་ཆ་ལོང་དོ་ལོང་དེ་ན་གཡུག་ཡོད་ན་འདི་ཚོ་མར་ཕྱིར་འཐེན་རྒྱག་དགོས་ཡ་རེད་བ། དཔེ་མཚོན་དུ་ཞུས་པ་ཡིན་ན་འདི་ད་རང་ཞོགས་ཀས་ད་རང་ཞོགས་ཀས་ཟེར་ནས་ད་མདང་དགོང་མཚན་ཆུ་ཚོད་དང་པོ་དང་སྐར་མ་39་ལ་ཡ་བཏང་འདུག་ད་ད་ལྟ་དེ་རིང་དགོང་དག་ཆུ་ཚོད་10་དང་སྐར་མ་21་ཆགས་ཚར་བ་རེད། འདི་ལ་འོང་དུས་ད་ལས་ན་ཆུ་ཚོད་20་ལྷག་ལྷག་ཞིག་འདི་ནང་ལ་ཡ་བཞག་ཡོད་རེད། འདི་བཞག་དགོས་པའི་རྒྱུ་མཚན་དེ་ག་རེ་རེད། ད་ལྟ་ཡང་རང་འཇགས་བཞག་འདུག་བ། བཏང་མཁན་དེ་མིང་ལ་ཡང་འཆི་མེད་ལུགས་ལྡོག་ཚང་ཟེར་ནས་འོ་དེ་གི་བཏང་འདུག་བ། འགྲེལ་བཤད་ནི་ཅི་ཡང་མི་འདུག་འདི་འོག་ལ་ཡ་ས་ད་ལྟ་བར་དུ་མི་འདི་གི་སྐད་ཆ་ཅིག་ཡོད་མ་རེད། ཡི་གེ་ཅིག་ཡོད་མ་རེད། འགྲེལ་བཤད་ཅིག་ཡོད་མ་རེད། བགྲོ་གླེང་ཅིག་ཡོད་མ་རེད། འདི་སྤྱི་ཚོགས་དཀྲུག་ཡག་གི་ནི་ལས་ཀ་རེད་བ། བྱས་ཙང་འདི་ཚོ་མི་འདི་དང་འདི་ལྟ་བུ། ད་ག་ནང་བཞིན་ལས་ཀ་བྱེད་སྟངས་འདི་དང་འདི་ལྟ་བུ་དེ་ཚོ་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་དང་། ཤིན་ཏུ་གལ་ཆེན་པོ་རེད་འདུག་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས་ཡོད་ཚང་མ་ལ།